ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་སང་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པ། འདི་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཡུ་ཁུ་རེན་གྱིས་ཕར་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཕྱི་ཟླ་9་པའི་ཚེས་པ་28་ཉིན་མོ་དེ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་དྲག་རྒོལ་ཆེས་ཆེ་ཤོས་བཟོ་ལྟ་འདྲ་ཅིག་བྱས་ཉེ་བའི་ཆར་ནང་ལོགས། ལྷག་པར་དུ་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཡིན་ན། ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་གཏོར་སྐྱོན་ཚབས་ཆེན་གཏོང་རྒྱུ་དང་། མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། སྐབས་དེ་དུས་ཡིན་ན་འཕུར་གྲུ་500་ལྷག་ཙམ་དང་། ཨ་ནི་འབར་མདེལ་གྱི་རིགས་འདྲ་ཡིན་ན་40་ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། དེ་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་ས་ཆ་གྲོང་ཁྱེར་མང་པོ་ལ་བརྒྱབ་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་དྲག་རྒོལ་ཆེན་པོ་བྱས་ཡོད་དུས། དེ་ལ་དགྲ་ལན་གྱི་ཚུལ་དུ་ཡུ་ཁུ་རེན་གྱིས་དེ་རིང་ཕྱི་ཟླ་9་པའི་ཚེས་པ་29་ཉིན་མོ་དེ་ལ་ར་ཤི་ཡ་གི་ཐོག་ལ་ཕར་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་གནམ་དམག་གི་དྲག་རྒོལ་བྱས། དེ་ནས་ར་ཤི་ཡ་གི་ས་ཆ་གི་ནང་ལ་བྱས་འདུག་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་འདི་ལབ་གི་འདུག་བ། ད་ལྟ་སྦེལ་གོ་རོ་ཌི་ལབ་ཡ་ས་ཆ་ཞིག་འདུག་བ། ད་དེ་ནང་ལ་ཁོ་གཉིས་སྔོན་མ་ནས་དམག་འཁྲུག་མང་པོ་བརྒྱབ་བསྡད་པ། ཡུ་ཁུ་རེན་གྱི་དམག་དཔུང་དེ་ཚོ་གིས་མང་པོ་དྲག་རྒོལ་བྱས་བསྡད་ས་གི་ས་ཆ་ཅིག་ཆགས་ནི་རེད། ད་ས་མཚམས་དང་ཚུར་ཉེ་ས་གི་ས་ཆ་ཡོད་པ་ཟེར་གི་རེད་བ། ཨོ་དེ་ཡིན་ཙང་པ་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམིགས་བསལ་གྱི་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ང་ཚོ་གི་ཅི་ཟེར་གི་རེད་གོ། ཅིག་ནུས་ཤུགས་ཚ་དྲོད་དེ་འདྲ་ཉམས་ས་གི་ས་ཚིགས་ཟེར་ན་མི་འདུག་ལྟེ་གནས་དེ་འདྲ་ཡོད་རེད་བ། ད་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན། འདི་ལབ་འདུག་བ། Thermal Power Plants ལབ་ནས། ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་གློག་འདོན་སྤེལ་བྱེད་ས་དང་། ད་དེ་འདྲ་གི་ནུས་ཤུགས་འདོན་སྤེལ་བྱེད་ས་གི་ས་ཚིགས་ཟེར་གི་རེད་བ། ད་གཙོ་བོ་དེ་འདྲ་ཅིག་ལ་ཨ་ནི་དམིགས་པའི་གི་ཐོག་ནས་ད་རེས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་བྱས་ནས་ད་རེས་བཤད་སྲོལ་བྱས་པ་ཡིན་ན། ད་དྲག་རྒོལ་ནང་ལོགས་ལ་ཡིན་ན་འབར་མདེལ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་མང་ཆེ་བ་དེ་ཁོ་རང་ཚོ་གི་རྒྱལ་ས་ལ་ཏག་ཏག་བརྒྱབ་པ་དང་། ཨ་ནི་ས་ཆ་དེ་ཚོ་གི་གཡས་གཡོན་ལ་ཡིན་ན་རྦད་དེ་འབར་གས་གས་རྒྱུ་དང་མེ་རླབས་ཆེན་པོ་ཤོར་རྒྱུ་དང་དུ་བ་མང་པོ་ཐོན་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ནས། ཨ་ནི་ཅིག་གྲོང་ཁྱེར་འདི་འདྲ་ཡིན་ན་ད་ལྟ་སྦེལ་གོ་རོ་ཟེར་ཡ་གི་གྲོང་ཁྱེར་འདི་འདྲ་ཡིན་ན། ཨ་ནི་རྦད་དེ་སྐབས་ཙམ་རིང་ལ་ད་གློག་མེད་ནས་རྦད་དེ་ཁོ་རང་ནག་ཐོམ་མེ་ཆགས་སོང་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་ད་མི་མང་པོ་ཤི་རྨས་ཅིག་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་གྲངས་ཀ་ངེས་ཅན་འདི་རེད་ཟེར་ཡ་ཅིག་ད་ལྟ་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ད་རེས་ཡུ་ཁུ་རེན་གྱི་གནམ་དམག་གི་དྲག་རྒོལ་དེ་ར་ཤི་ཡ་གི་ཐོག་ལ་བྱེད་རྒྱུ་དེ་མཚོན་ཆ་ག་རེ་འདྲ་ཅིག་བེད་སྤྱོད་བཏང་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་སྦེལ་གོ་རོ་ཟེར་ཡ་འདིའི་ནང་ལ་དྲག་རྒོལ་བྱས་པའི་གི་ཐོག་ནས་ཁོ་རང་ཚོ་གི་མཚོན་ཆ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་བཟོས་ཀྱི། ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་ཨ་ནི་ཅིག་བཙོངས་ཟིན་ན་རེད། ཡང་ན་ཡུ་ཁུ་རེན་ལ་བཏང་བའི་གི་ད་འབར་མདེལ་དམིགས་བསལ་ཡིན་བསྡད་པ་དེ་ཧི་མཱ་སི་ལབ་ཡ་དང་། དེ་བཞིན་གྱི་པེ་ཊི་རི་ཡོ་ཊི་ལབ་ཡ། ད་འབར་མདེལ་དེ་ཚོ་རིགས་དེ་ད་རེས་བཀོལ་སྤྱོད་བྱས་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་གི་རང་བཞིན་གྱི་ཁོ་གཉིས་ཀྱི་དམག་འཁྲུག་ཙམ་མ་ཟད་པའི་གི་ཨ་མི་རི་ཀ་གིས་ད་མཚོན་ཆ་དེ་ཚོ་ཡུ་ཁུ་རེན་གྱིས་བེད་སྤྱོད་བཏང་ནས་ར་ཤི་ཡ་གི་ས་ཐོག་ལ་རྒྱབ་རྒྱུ་ཚོ། ད་དེ་འདྲ་གི་གནས་ཚུལ་བྱུང་། གཏོར་རྒོལ་ཚབས་ཆེན་བཏང་ཡོང་དུས། དེ་གི་རང་བཞིན་གྱི་ད་རྒྱལ་ཁབ་གཉིས་ཀྱི་བར་གྱི་འགལ་ཟླ་དེ་འདྲ་ཡིན་ན་ཇེ་ཆེ་འགྲོ་རྒྱུ་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཡོད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་བྱེད་མཁན་ཚོ་གིས་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་གྱི་ངོས་ནས་ད་ཅི་ཟེར་གི་རེད་གོ། ཅིག་ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་ཞི་བདེ་འོང་རྒྱུ། ཞི་འགྲིག་འོང་རྒྱུ་ཟེར་རྒྱུ་དེ་ད་ཧ་ལམ་མེད་ཚར་དུས། ད་དྲག་པོ་གི་ཐོག་ནས་ཨ་ནི་ཅིག་ཕར་ལ་ཁ་གཏད་མ་བྱས་ན་ཨ་ནི་ཡོང་ཡ་མེད་པ་ཅིག་ཡིན་དུས། ཨ་ནི་ཁོ་རང་ཚོ་གི་ད་རེས་ད་ཁ་སང་རྒྱབ་པའི་གི་ཅི་ཟེར་གི་རེད་གོ། དྲག་རྒོལ་འདི་ལ་དགྲ་ལན་གཙོ་བོ་བྱས་པའི་གི་ཐོག་ནས་ཨ་ནི་ཅིག་དྲག་པོ་གི་ཐོག་ནས་ཨ་ནི་ཞི་འགྲིག་འོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ད་རེས་ཀྱི་ཁོ་རང་ཚོ་གི་དྲག་རྒོལ་དེ་བྱས་པའི་གི་ཆེས་ཐོག་མ་ཆེ་ཤོས་ཟེར་ན་མི་འདུག་གང་ལྟར་གསར་ཤོས་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཁོ་གཉིས་བར་དུ་ཡིན་ན་ད་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་། ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།